Welcome back to Deep Platform. Please subscribe. ན་ཁམས་པའི་རིག་གནས་ཀྱི་ལྗོངས་ཀྱི་སྡེ་བཞི་སྒེར་གྱིས་འཛོམས་པའི་གནས་མཆོག་སྡེ་དགེ་ཁང་དུ། དེ་རྒན་པའི་ཚེ་ཐག་རིང་ས། གཞོན་པའི་འདབ་ལག་རྒྱས་ས། བྱིས་པའི་བློ་རིག་བཀྲ་ས། མི་རྒན་པ་ལ་བརྩི་བཀུར་ཡོད་ས། ཆུང་བྱིས་པ་ལ་བྱམས་སྐྱོང་བྱེད་ས། དེ་རྟ་ནོར་ལུག་གི་འཕེལ་ཁ་དར་ས། དཀར་འོ་མའི་གི་རྒྱ་མཚོ་འཁྱིལ་ས། སྡེ་མི་རིགས་ལ་མཐུན་སྒྲིལ་ཡོད་ས། དེ་ལྷ་ཆོས་དགེ་བ་ཅི་ཡིན་ཁྲིམས་གཙང་ས། ཁམས་པའི་ཕོ་རྒོད་ཀྱི་ཕ་ས། ང་ཡི་གཡུང་སྡེ་ཤེས་མའི་ས་ཆ་འདི་ན་སླེབས་བསྡད་ཡོད་རྣམ་པ་ཚོ། དེས་ན་ད་ང་ཚོ་གི་དེ་རིང་ཁོ་ཚོ་གི་ཡུལ་དངོས་འདི་ཡིན་ཁ་ཟེར་ན་གླིང་སྡེ་སྲིད་ཡོ་འབུམ་མེད་ཀྱི་དེ་དཔའ་བོའི་རྟོགས་པར་བརྒྱུད་པའི་ཟློས་གར་འཁྲབ་སྟོན་བྱེད་པའི་གི་ཡུལ་དངོས་རེད་འདི་རྣམ་པ་ཚོ། དེས་ན་ད་ང་ཚོ་གི་དེ་རིང་གི་བརྙན་མོ་འདི་བརྒྱུད་ནས་ཡུལ་སྡེ་འདི་གི་མང་ཚོགས་རྣམས་ཀྱིས་ང་ཚོ་གི་གླིང་སྒྲུང་ནང་གི་རྒྱུན་ཤེས་ག་ཚད་ཟིག་ཤེས་གི་ཅིག་ལྟ་རུ་འགྲོ། རྒན་ལགས་བཀྲ་ཤིས་བདེ་ལེགས། ཡ་ཁང་གི་ཚང་བཀྲ་ཤིས་བདེ་ལེགས། རྒན་ལགས་གླིང་སྒྲུང་སྐོར་ནས་དྲི་བ་ཁ་ཤས་དྲིས་ན་འགྲིག་ས་རེད་ལ། འགྲིག་ས་རེད་ལ། ལགས་སོ། ད་ང་ཚོ་གི་འཛམ་གླིང་མི་ཡི་ཉི་མ་མགོ་ནག་བོད་ཀྱི་ལྷ་སྐལ། ཉམ་ཆུང་མཐའ་ནས་སྐྱོང་གི་བཙན་པོ་མགོ་ནས་གནོན་མཁན་གླིང་རྗེ་གེ་སར་རྒྱལ་པོ་དེ་ད་ས་ཡི་སྐྱེ་སུ་ཡག་གི་ཁ་མདོག་ཆུ་གཉིས་ཆབ་མ་དང་འདྲ། སྤང་གཉིས་བ་དན་དང་འདྲ། བྲག་གཉིས་མདའ་སྒྲོ་ཤིང་འབྲས་ཀྱི་ས་ཆ། ད་ཅི་ཟེར་ཟེར་ལྷ་རྗེ་པདྨའི་ལུང་བསྟན་གནང་ས། བྲག་སྦལ་བ་འདྲ་བའི་རྩ་བ་ན་འཁྲུངས་ས་རེད་ཟེར་སོ་རེད་པ་གི། དེ་ན་གླིང་རྗེ་གེ་སར་རྒྱལ་པོ་གི་འཁྲུངས་ས་གི་ཟེར་ན་འདྲ་སྐུ་བལྟམས་ས་དེ་གང་རེད་ལགས། དེ་ཁམས་སྡེ་དགེ་ཨ་ཤུ་རྩྭ་ཐང་ནང་སྐུ་བལྟམས་ས་རེད་ལ། ཁམས་སྡེ་དགེ་ཨ་ཤུ་རྩྭ་ཐང་རེད་པ་གི། རེད་ལ། ལགས་སོ། དེ་ནས་གི་ད་ང་ཚོ་གི་གླིང་གི་ཕུ་ནུ་ཟེར་ན་འདྲ་གླིང་གི་དཔའ་དེ་ག་ཚོད་ཡོད་རེད་ལགས། གླིང་གི་དཔའ་དེ་ཟེར་གྱི་ཡོང་དེ་དོམ་པའི་མི་དང་ཞེ་དེ་ཁྲ་ལག་ཤ་སི་ཟེར་གྱི་ཡོད་ལ་རེད་ལགས་གི། ལགས་སོ་གི། དེ་ནས་ཞེ་དེ་ཁྲ་ལག་ཤ་སི་ཟེར་དེ་གང་རེད་ལགས། ཞེ་དེ་ཁྲ་ལག་ཤ་སི་ཟེར་དེ་དེ་ནས་དཔའ་ཚ་ཞང་འདན་མ་ཞང་འདྲ། ལགས་སོ། དེ་ནས་དཔའ་ཡ་མེད་སེང་སྟག་ཨ་དང་། དཔའ་ཡ་མེད་སེང་སྟག་ཨ་དང་། འབྲུག་དགའ་དེ་ཆོས་སྐྱོང་བེར་ནག་འབྲུག་དགའ་དེ་ཆོས་སྐྱོང་བེར་ནག་རེད་པ་གི། དེ་ཆ་ག་རེད་ལ། ལགས་སོ་གི་བཀའ་དྲིན་ཆེ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་གླིང་སྒྲུང་སྐོར་ནས་དྲི་བ་ཅིག་དྲིས་ན་ཆོག་ས་རེད་ལགས། ཆོག་ས་རེད་ལགས། ལགས་སོ་གི། ད་ང་ཚོ་གླིང་སྒྲུང་ནང་ནས་ཡང་མཐུ་དག་པའི་མི་བདུན་ཟེར་གྱི་འདུག་ལགས་གི། དེ་གང་ཡིན་ཨེ་ཤེས་ལགས། ཤེས་ལགས། ལགས་སོ། འབུམ་པའི་རྒྱལ་སར་ཞིག་གི། ལགས་སོ་གི། ཚ་ཞང་འདན་མ་ཞང་འདྲ། ལགས་སོ། དགའ་བདེ་ཆོས་སྐྱོང་བེར། ལགས་སོ། དཔའ་ལ་སེང་སྟག་ཨ་དང་། ལགས་སོ། སྟག་རོང་དཔོན་པོ་གཟིམ་དཔོན། ལགས་སོ། ཆོས་ལུགས་བུ་ཡི་དམ་དཔོན། ལགས་སོ། སྟག་རོང་ཉ་ས་ཨ་བརྟན། ལགས་སོ་གི། དེ་བདུན་རེད་ལགས། ལགས་སོ། རྒན་རྣམ་པ་ཁམས་བཟང་། ཁམས་བཟང་། རྒན་ལགས་ཁམས་བཟང་། གླིང་སྒྲུང་ཐོག་ནས་དྲི་བ་ཞིག་དྲིས་ན་འགྲིག་ས་རེད། ལགས་སོ་ལགས་སོ། ལགས་སོ་གི། དེ་ནས་ང་ཚོ་གི་གླིང་སྒྲུང་ནང་ད་ཕྱོགས་བཞི་སྐྱོང་བའི་དཔའ་བོ་བཞི་ཟེར་གྱི་གང་རེད་ལགས། ཕྱོགས་བཞི་སྲུང་བའི་གི་དཔའ་བོ་བཞི་ཟེར་གྱི་དེ་ཤར་སྒོ་སྲུང་བའི་དམག་དཔོན་དེ་འབུམ་པ་རྒྱལ་ས་ཞྭ་དཀར་རེད། ལགས་སོ། ལྷོ་སྒོ་སྲུང་བའི་དམག་དཔོན་དེ་དཔའ་ལ་སེང་སྟག་ཨ་དང་རེད། ལགས་སོ། ནུབ་སྒོ་སྲུང་བའི་དམག་དཔོན་དེ་ཚ་ཞང་འདན་མ་ཞང་དཀར་རེད། ལགས་སོ་གི། བྱང་སྒོ་སྲུང་བའི་དམག་དཔོན་དེ་སྟག་རོང་ཉ་ས་ཨ་བརྟན་རེད་ཟེར། ལགས་སོ་གི། དེ་གི་རེད་པ་གི། དེ་རེད། དེ་ནས་གི་ད་གླིང་ཆུང་རྒྱུད་འབྲིང་རྒྱུད། ཆེ་རྒྱུད་འབྲིང་རྒྱུད་ཆུང་རྒྱུད་གསུམ་ཟེར་ཡིན་ནོ་གི་དེ་གང་རེད་ལགས། ཨོ་ལགས་སོ། ད་དེ་གི་གླིང་ཆེ་རྒྱུད་འབྲིང་རྒྱུད་ཆུང་རྒྱུད་གསུམ་ཟེར་གྱི་དེ་ན་འདྲ་ཡིན་ན། གླིང་ཆེ་རྒྱུད་དེ་སྟོད་གླིང་སྲིད་པ་ཆ་བརྒྱད་ཟེར། ལགས་སོ་གི། འབྲིང་རྒྱུད་དེ་བར་གླིང་དབོན་པོ་ཚ་རུ་ཟེར། ལགས་སོ་གི། ཆུང་རྒྱུད་ལ་སྨད་གླིང་མི་ཆུང་སྡེ་བཞི་ཟེར། ལགས་སོ་གི། ད་དེ་གསུམ་དེ་ལས། སྡེ་ཆེན་གསུམ་དེ་ལས་དམག་དཔོན་གསུམ་ཡོད་ལེ། ལགས་སོ་གི། དེ་ཆེ་རྒྱུད་ཀྱི་དམག་དཔོན་དེ་སྲིད་པ་ཉི་འབུམ་དར་ཡག་ཟེར། ལགས་སོ་གི། འབྲིང་རྒྱུད་ཀྱི་དམག་དཔོན་དེ་འཇང་སྲས་མ་རེད་གོ། ཨ་འདི་ཟེར་ལེ་རེད། དབོན་པོ་ཨ་ནེ་དཔའ་ཞིག་ཟེར་ལེ། ལགས་སོ་གི། ཆུང་རྒྱུད་ཀྱི་དམག་དཔོན་དེ་མི་ཆུང་རིན་ཆེན་དར་ལེ་ཟེར། ལགས་སོ་གི། དེ་ནས་གི་ད་རུང་དྲི་བ་ཞིག་མེད་ན་འགྲིག་ས་ལགས། ལགས་སོ། ད་ང་ཚོ་གླིང་གི་མོ་སྨན་བདུན་ཟེར་ན་འདྲ་གླིང་གི་བུ་མོ་སྤུན་བདུན་ཟེར་ཡིན་གི་ལགས་གི། དེ་ཨེ་ཤེས་ལགས། ད་དེ་ཕལ་ཆེར་ཤེས་ཀྱི་རེད་ཡ། ལགས་སོ་གི། ཨོ་གླིང་གི་བུ་མོ་སྤུན་བདུན་ཟེར་གྱི་དེ། ཤར་ལྷོ་སེང་ལྕམ་འབྲུག་མོ་ཟེར། ཤར་ལྷོ་སེང་ལྕམ་འབྲུག་མོ། ལགས་སོ་གི། སྔོ་ལོ་ཤེལ་གྱི་ནེའུ་ཆུང་ཟེར། སྔོ་ལོ་ཤེལ་གྱི་ནེའུ་ཆུང་། ཨོ་ལ། ལགས་སོ་གི། དེ་ནས་གྲོ་ལོ་པད་དཀར་ལྷ་མཛེས་ཟེར། གྲོ་ལོ་པད་དཀར་ལྷ་མཛེས། ལགས་སོ་གི། སྤྱི་དཔོན་ལྷ་མོ་གཡུ་སྒྲོན་ཟེར། ལགས་སོ་གི། འདན་མའི་བུ་མོ་མཛེས་སྒྲོན་ཟེར། ལགས་སོ་གི། དེ་ནས་གཡག་ཏུ་བུ་མོ་གསེར་མཚོ་ཟེར། ལགས་སོ་གི། ཁྲོ་ཐུང་བུ་མོ་ཁྲོ་མཚོ་ཟེར་གྱི། ལགས་སོ་གི། ད་དེ་རྣམ་པ་དང་གླིང་གི་བུ་མོ་སྤུན་བདུན་ཟེར། ལགས་སོ་གི། བཀའ་དྲིན་ཆེ་གི། ཨོ་ཡ་བཀའ་དྲིན་ཆེ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་སྒྲུང་ངག་གླིང་སྒྲུང་གི་སྒྲུང་ངག་སྐོར་ནས་དྲི་བ་ཁ་ཤས་དྲིས་ན་འགྲིག་ས་རེད། ཁྱེད་ཀྱིས་ཤེས་ལ། ད་དཔེར་ན་ང་ཚོ་གི་གླིང་རྗེ་གེ་སར་རྒྱལ་པོ་གི་འཕྲང་ཆེན་ཟིལ་གནོན་ཟེར་གྱི་ལ། དེ་ནས་ང་ཚོ་གི་དཔའ་རྒྱལ་ས་ཞྭ་དཀར་གི་དཀར་མོ་གྲུ་བཞི་ཟེར་གྱི་ལ། དེ་ད་ཚ་ཞང་འདན་མ་ཞང་དཀར་གི་སྒྲུང་ངག་གི་མྱིང་དེ་ཅི་ཟེར། ཚ་ཞང་ཞང་དཀར་གི་སྒྲུང་ངག་གི་མྱིང་དེ་ཐ་ལ་གྲུ་བཞི་ཟེར། ཨོ་ཡ་ལགས་སོ། འདན་མའི་ཐ་ལ་གྲུ་བཞི་ཟེར་བ། འདན་མའི་ཐ་ལ་གྲུ་བཞི་ཟེར་རེད་ལ། བཀའ་དྲིན་ཆེ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་གླིང་སྒྲུང་སྐོར་ནས་རྒན་དྲི་བ་ཞིག་དྲིས་ན་འགྲིག་ས་རེད་ལགས། རྒན་དེ་ནས་གླིང་སྒྲུང་ནང་གི་གཟུ་པ་རྣམ་གཉིས་དེ་གང་རེད་ལགས། དཔུང་ཆེན་དབོན་པོ་དམ་པའི། ཨ་ནི་གཟུ་ཆེན་ཡ་མ་ལྷ། གཟུ་ཆེན་ཡ་མ་ལྷ་དེ་རེད་པ། ཨོ་ཡ་རྒན་བཀའ་དྲིན་ཆེ། རྒན་ལགས་ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། རྒན་ལགས་གླིང་སྒྲུང་སྐོར་ནས་དྲི་བ་ཞིག་དྲིས་ན་རྒན་འགྲིག་ས་རེད་ལགས། རེད་རེད་རེད། ལགས་སོ་རྒན། དེ་ནས་ངོ་ལོག་ཐོབ་པའི་མི་གསུམ་ཟེར་གྱི་གང་རེད་ལགས་རྒན། ངོ་ལོག་ཐོབ་པའི་མི་གསུམ། སྟག་རོང་སེང་ཚ་ངོ་ལོག་སྟག་རོང་སེང་ཚ་ངོ་ལོག་འབུམ་པའི་དར་འཇམ་ངོ་ལོག་འབུམ་པའི་དར་འཇམ་ངོ་ལོག་ཨ་འགོད་ཚངས་པའི་ངོ་ལོག་ཨ་འགོད་ཚངས་པའི་ངོ་ལོག་ལགས་སོ་བཀའ་དྲིན་ཆེ། རྒན་ལགས་ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་གླིང་སྒྲུང་སྐོར་ནས་དྲི་བ་གཅིག་གཉིས་དྲིས་ན་རོ་ས་རེད་ལགས། ཨོ་ཆོག་ས་རེད་ལགས། ལགས་སོ་རྒན། དེ་ནས་ང་ཚོ་གི་གླིང་སྒྲུང་ནང་ནས་ད་ང་ཚོ་གི་རྒྱལ་མཚན་ཐོགས་པའི་མི་བཞི་ཟེར་ཡི་དེ་གང་རེད་ལགས། རྒྱལ་མཚན་ཐོགས་པའི་མི་བཞི་ཟེར་གྱི་དེ། ཤར་ལྷོ་བསྟན་པ་རྒྱལ་མཚན། ལགས་སོ་རྒན། འདན་མ་མགུ་རུ་རྒྱལ་མཚན། ལགས་སོ་རྒན། ཀ་རུ་ཉི་མ་རྒྱལ་མཚན། ལགས་སོ་རྒན། ནང་རུ་ཐར་པ་རྒྱལ་མཚན། ལགས་སོ་རྒན། བཀའ་དྲིན་ཆེ་ལགས། ལགས་སོ་རྒན། རྒན་ལགས་གླིང་སྒྲུང་སྐོར་ནས་དྲི་བ་ཞིག་དྲིས་ན་འགྲིག་ས་རེད་ལགས། འགྲིག་ས་རེད། ལགས་སོ་རྒན། ད་ང་ཚོ་གི་གླིང་སྒྲུང་ནང་ནས་དྲུག་འགྱུར་ཐོགས་པའི་གླུ་བཞི་ཟེར་གྱི་འདུག་ལགས་རྒན། དེ་གང་རེད་ལགས། ཨོ། འདན་མའི་ཐ་ལ་དྲུག་འགྱུར། འདན་མའི་ཐ་ལ་དྲུག་འགྱུར། རྒྱ་སེ་དཀར་མོ་དྲུག་འགྱུར། རྒྱ་སེ་དཀར་མོ་དྲུག་འགྱུར། ནས་ཆུང་སྐྱོ་ག་དྲུག་འགྱུར། ནས་ཆུང་སྐྱོ་ག་དྲུག་འགྱུར། འབྲུག་མོ་དགུ་སེ་དྲུག་འགྱུར། འབྲུག་མོ་དགུ་སེ་དྲུག་འགྱུར་རེད་པ། རེད། ལགས་སོ་རྒན། བཀའ་དྲིན་ཆེ། ཨོ་ཡ་གི། ཨོ་ཡ་གི། རྒན་ལགས་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨོ་ཁམས་བཟང་། ལགས་སོ་རྒན། དེ་ནས་ང་ཚོ་གི་ད་གླིང་སྒྲུང་སྐོར་ནས་དྲི་བ་གཉིས་ཙམ་ཅིག་ཕུལ་ན་ཆོག་ས་རེད་ལགས། ལགས་སོ། ལགས་སོ་རྒན། དེ་ནས་ང་ཚོ་གླིང་དཀར་པོའི་མི་ཆེན་རྣམ་གསུམ་ཟེར་དེ་གང་རེད་ལགས། ཨོ་ལགས་སོ། ད་གླིང་དཀར་པོའི་མི་ཆེན་རྣམ་གསུམ། སེང་བློན་ཀརྨ་རིན་ཆེན། ལགས་སོ་རྒན། མགུ་རུ་གོ་ཙི་ལྷ་རྒྱལ། ལགས་སོ་རྒན། སེང་ཆེན་རྨེ་རྒྱལ་པོ། ལགས་སོ་རྒན། དེ་ནས་ང་ཚོ་གི་ད་དེ་ནང་གི་གླིང་གི་ཕ་ཁུ་རྣམ་གསུམ་ཅིག་འདུག་ལགས་རྒན། དེ་གང་རེད་ལགས། ལགས་སོ། གླིང་གི་ཕ་ཁུ་རྣམ་གསུམ། སྤྱི་དཔོན་རོང་ཚ་ཁྲ་རྒན། ལགས་སོ་རྒན། སྟག་རོང་ཨ་ཁུ་ཁྲོ་ཐུང་། ལགས་སོ་རྒན། སེང་བློན་ཀརྨ་རིན་ཆེན་དེ་ཞག་རེད་ལགས། ལགས་སོ་རྒན། བཀའ་དྲིན་ཆེ་ལགས། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་གླིང་སྒྲུང་སྐོར་ནས་དྲི་བ་ཁ་ཤས་དྲིས་ན་འགྲིག་ས་རེད་ལགས། ཨོ་ཆོག། ལགས་སོ་རྒན། དེ་ནས་ང་ཚོ་གི་ད་གླིང་སྒྲུང་ནང་གི་གླིང་གི་ཤི་ན་ཆེ་གི་ཟེར་དེ་གང་རེད་ལགས། མགྱོགས་དྲུག་ཡར་ལྷ་གཏོང་རྒྱུ། ལགས་སོ་རྒན། སྨན་སྟོང་ཤིང་སྟག་ལྷ་ཁྲི་ཀ། ལགས་སོ་རྒན། ཨོ། དཔའ་མོ་ཨ་སྟག་ལྷ་མོ། ལགས་སོ། ཨོ་འདི་སྐད་ཤེས་པ་མེད། ཨོ་ལགས་སོ་རྒན། དེ་ནས་དེ་ནང་ནས་གི་ད་གླིང་སྒྲུང་ནང་ལ་ཅི་ཟེར་ན་མི་སྐད་གོ་བའི་རྟ་གསུམ་ཟེར་གྱི་འདུག་ལགས་རྒན། དེ་གང་རེད་ལགས་རྒན། ཨོ། འདོ་བ་སྐྱོང་རྒན་འཕེལ་པོ། ལགས་སོ་རྒན། འདན་མའི་དངོས་སྤྲུལ་བདེན་པ། ལགས་སོ་རྒན། ཁྲོ་ཐུང་འཕར་བ་ང་ནོ། ལགས་སོ་རྒན། རྒན་ལགས་བཀའ་དྲིན་ཆེ། Thanks for watching.